Hello, བཀྲ་ཤིས་བདེ་ལེགས། नमस्ते। सबको मेरा प्रणाम। मैं टुक्कु, गजपति जिला, पंचाम्बू टिबेटन कॉलोनी, उड़ीसा। आज मैं आप सबके सामने फिर एक नया कहानी लेके आया हूँ। तो इसका साथ साथ में सबटाइटल भी बना हुआ है, तो आप सब सबटाइटल का लुत्फ ले सकता है। मुझे उम्मीद है आप सबको अच्छा लगेगा। བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཁྱེད་རང་ཚོ་གཟིགས་བསྡད་ཡ་དེ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཁྱིམ་གསུམ་པ་གི་བུ་གསོ་ཁང་རྙིང་པ་དེ་རེད། ད་ངས་ཡ་བུ་གསོ་ཁང་རྙིང་པ་དེ་ཚུར་གཡར་ནས་བཟོ་བཅོས་བཏང་བསྡད་ཀྱི་ཡོད་ད་ལྟ། ཨ་ནི་དེ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་དམིགས་བསལ་གྱི་ཡ་ཏོག་དབྱིབས་ན་ཚ་གི་དུས་ཚོད་ལ། ཨ་ནི་སྤུ་གུ་ཆུང་ཆུང་མང་པོ་ཅིག་གི་མི་ཚེ་མདུན་ལམ་དེ་འཕྲོ་བརླག་ཤོར་བསྡད་པ་ཅིག་ང་རང་མཐོང་བསྡད་ཀྱི་འདུག་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྤུ་གུ་ལ་ཡ་ཤེས་ཡོན་སྤྲད་ཡ་དེ་ང་རང་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་དང་རིན་ཐང་ཆེན་པོ་ཡིན་པ་ཅིག་བརྩིས་བསྡད་ཀྱི་ཡོད། དེ་ཡིན་དུས་ད་སྤུ་གུ་ཆུང་ཆུང་མང་པོ་ཅིག་ལ་ཡ་གནས་སྐབས་ཅིག་ལ་སློབ་གྲྭ་འགྲོ་ས་མེད་དུས། ང་རང་གི་ངོས་ནས་ཡ་ཉི་མ་གཅིག་ལ་ཡ་ཆུ་ཚོད་གསུམ་བཞི་ཅིག་རང་སྦྱོང་གི་སློབ་སྦྱོང་སྤྲད། དེའི་མཉམ་དུ་ལ་ཨ་ནི་ཉིན་གུང་གི་ཁ་ལག་དེ་ཟས་བཅུད་ལྡན་པ་ཅིག་སྤྲད་ཡ་གི་འཆར་གཞི་དེ་འདྲ་བྱས་ནས། ད་ལྟ་ང་རང་གིས་སྤུ་གུ་65་དེ་འདྲ་བྱས་ནས་བདག་པོ་བརྒྱབ་ཡོད། སྤྱིར་བཏང་ང་རང་གི་ས་གནས་ཡུལ་མི་ཉམ་ཐག་སྤུ་གུ་དེ་འདྲ་བདག་པོ་བརྒྱབ་སློབ་གྲྭ་ལ་བཏང་ནས་ཕལ་ཆེར་ལོ་10་ཙམ་ཅིག་དེ་འདྲ་ཕྱིན་སོང་། ཡིན་ན་ཡང་ད་ལྟ་ཁྱེད་རང་ཚོ་གིས་གཟིགས་བསྡད་པ་སྤུ་གུ་ཆུང་ཆུང་མང་པོ་འདི་གསར་དུ་སྤུ་གུ་གསར་པ་ང་རང་གིས་ལེན་པ་ཡིན་མ་གཏོགས། སྔོན་མ་ང་རང་གིས་བཏང་ཀྱོག་གི་སློབ་གྲྭ་ནང་ལ་བཏང་བཞག་པའི་སྤུ་གུ་དེ་དེ་ནང་ལ་མེད། གང་ཡིན་ཟེར་ན་སྔོན་མ་སྤུ་གུ་མང་ཆེ་བ་དེ་འཛིན་གྲྭ་10་པ་ཐོན་ནས་ཡ་སོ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 ་ལམ་ཁ་ལ་མང་ཆེ་བ་ཕྱིན་ཚར་རེད། དེ་ཡིན་དུས་ད་ད་རིང་དེའི་ནང་ལོགས་ལ་སྤུ་གུ་གསར་པ་རྐྱང་རྐྱང་ཡིན། ཨ་ནི་མི་གི་མི་ཚེ་ལ་ཡ་ད་རིན་ཐང་ཆེ་ཤོས་ཟེར་ན་འདྲ། མ་རྩ་ཆེ་ཤོས་ཟེར་ན་འདྲ། དེ་ཡ་ཤེས་ཡོན་དེ་ཆགས་བསྡད་ཀྱི་འདུག་ད་ཅིག་སློབ་སྦྱོང་དེ་ཡག་པོ་ཅིག་སྤྲད་པ་ཡིན་ན། ཁོ་རང་ཚོ་མི་གཅིག་གི་མི་ཚེ་འགྲོ་སྟངས་ཡིན་ན་རེད། ད་ག་ནང་བཞིན་གྱི་ནང་མི་བཟའ་ཚང་ཡར་རྒྱས་བཏང་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་མ་འོངས་པ་ལ་ཡ་ད་སྡིངས་ཆ་ཆེན་པོ་སྒང་ལ་སློབ་སྦྱོང་དེ་གི་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་ཡིན་ན་རེད། གང་ལྟར་ཤེས་ཡོན་སྤྲད་ཡ་དེ་མ་རྩ་གཙོ་བོ་གཅིག་ལ་གཞི་བཞག་ནས་ང་རང་གིས་ཡིད་ཆེས་ཞུ་གི་ཡོད། སྤྱིར་བཏང་ཟ་ཡ་འཐུང་ཡ་དང་དངུལ་གྱི་རིགས་འདི་སྤྲད་པ་ཡིན་ན། ཁོ་གནས་སྐབས་ཀྱི་བདེ་བ་རེད་མ་གཏོགས་ཅིག་གི་མཐར་ཐུག་ལ་ཡང་ང་ཚོ་གི་རེ་བ་རྒྱག་བསྡད་ཡ་མེད་པ་ཅིག་ངས་ཀྱི་དུས་དང་རྣམ་པ་ཀུན་ཏུ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ང་རང་ད་ཅིག་ཉམ་ཐག་སྤུ་གུ་ལ་ཡ་ཤེས་ཡོན་སྤྲད་ཡ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དུས་དང་རྣམ་པ་ཀུན་ཏུ་བརྩི་བསྡད་ཀྱི་ཡོད། ད་དེ་རིང་ཡང་སྤུ་གུ་65་70་སུ་ཡོད་རེད། ཁོ་ཚོ་ལ་ཡ་ད་ཅིག་ཁ་ལག་བཟོ་ཡ་གི་ཐབ་ཆས་དེ་ཉོ་ག་ལ་ཡོང་པ་ཡིན། ད་ད་རིང་ཡང་ང་ཚོ་འདི་སློབ་གྲྭ་འདི་བཙུགས་ནས་ཡ་དང་པོ་འདི་སྦྱིན་བདག་ཨ་ནི་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ནས་ང་ལ་ཁ་པར་ཅིག་སླེབས་སོང་། ཨ་ནི་མེ་སོར་ཀེམ་བཞི་པ་ཡིན་པ་དང་། སན་ཧྥ་རན་སིས་ཀོ་ལ་བཞུགས་བསྡད་མཁན་བུ་མོ་ཆོས་ཉིད་དང་ཁོ་རང་གི་སྤུན་ཀྱག་ཀུན་དགའ་ཡར་འཕེལ་ཁོ་གཉིས་ཀྱིས་ཡ་སྤུ་གུ་ད་དེ་ག་རེ་ཟེར་དགོས་རེད། ད་སློབ་གྲྭ་གི་ཡ་ཅིག་འཛིན་ཆས་ཉོ་དགོས་ཀྱི་ཡོད་རེད། དེ་ཚོ་གི་ཆེད་དུ་རྒྱ་གར་སྒོར་མོ་100000་གསོལ་རས་གནང་སོང་། དེ་ཡིན་དུས་སྐབས་སུ་ཁྱེད་རང་སྤུན་ཀྱག་གཉིས་ཀ་ལ་ཡ་ང་ཚོ་སློབ་ཕྲུག་ཚང་མའི་གི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་བརྙན་ཐུང་གསན་གཟིགས་གནང་མཁན་ནང་ལོགས་ལ་ཡ། ཨ་ནི་མུ་མཐུད་ནས་དེ་འདྲ་གི་རོགས་པ་བྱེད་མཁན་ཡོད་ན། ད་ལྟ་བརྙན་ཐུང་དེ་གི་གཞུག་གུ་ལ་ཡ་ཁ་པར་ཨང་གྲངས་ཡོད་རེད། ཁ་པར་ཨང་གྲངས་ད་ག་རང་བརྒྱུད་ནས་ང་ལ་ཝ་ཊི་སེབ་ལ་འབྲེལ་བ་གནང་ནའང་འགྲིག་གི་རེད། གང་ཡིན་ཟེར་ན་སྤུ་གུ་60་ར་གྲངས་གཅིག་དང་དགེ་རྒན་དང་ལས་བྱེད་ཚང་མ་བརྩིས་ནས་70་ལྷག་ཅིག་ལ། ཨ་ནི་ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ཁོ་ལོ་དང་ལོ་ཟླ་བ་དང་ཟླ་བ་བྱས་ནས་ཁ་ལག་བཏང་དགོས་དུས། དཔལ་འབྱོར་གྱི་དཀའ་ངལ་འདི་གང་ས་ཅིག་ཐད་ནས་ཡ་དཀའ་ངལ་ཅིག་ཡོང་བསྡད་པ་འདི་རང་བཞིན་ཅིག་རེད། དེ་འདྲའི་ཡ་ཕྱག་རོགས་གནང་མཁན་མུ་མཐུད་ནས་ཡོད་ན་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་ཡ་ཡིན། སྤྱིར་བཏང་ད་ང་རང་ཚོ་ད་ལྟ་གཞིས་ཆགས་ནང་ལོགས་ལ་ཡིན་ན་སྒོར་མོ་5000་རེ་ཁྲི་རེ་རེ་དེ་འདྲའི་གནང་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། བོད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་ལབ་ཡོད། ང་ཚོ་སྒང་སྤུ་གུ་དེ་ཚོ་ལ་ཅོ་ཕྲུ་གུ་གི་ཨ་ནི་དེ་ལ་ཕུས་ཁང་སྒོ་ཕྱེ། ཨ་ནི་སློབ་གྲྭ་དེ་ཚོ་ལ་པུ་ར་བཏང་། སྤུ་གུ་དེ་ཚོ་ལ་སྒྲིག་ཆས་འདྲ་བོ་དང་དེབ་འདྲ་བོ་དང་ཚང་མ་ཉོ་རོགས་བྱེད། ཨ་ནི་ཁ་ལག་དང་ཨ་ནི་སློབ་གྲྭ་ལ་སྤུ་གུ་དེ་ཚོ་ལ་ཡི་གེ་ཡག་པོ་བསླབ་དགོས་རེད། ཨ་ནི་ང་ཚོ་རྒྱ་གར་ནང་ལོགས་ད་རྒྱ་གར་རེད། ཨ་ནི་ཅོ་ཅོ་གི་ཀ་ཏོ་ཕྲུ་གུ་གི་ཨ་ནི་ཨིན་ཇི་གཅིག་པོ་ལབ་ཡ་ནི་ལབ་ཡ་དོན་དག་ལ་ཨ་ནི་མི་ཚང་མ་ལ་ང་ཚོ་སྒང་ལས་ནི་ལབ་རོགས་བྱེད་སོ། ཨ་ནི་ང་ཚོ་བོད་པ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་རོགས་པ་བྱེད་དཔེ་ཕན་ཐོགས་སོ། མེད་ན་ང་ཚོ་སྤུ་གུ་དེ་ཚོ་ད་དེང་སང་ད་ཡོད་མ་རེད། སློབ་སྦྱོང་འདྲ་བོ་ཡོད་མ་རེད། ཡར་འགྲོ་མར་འགྲོ་ཡར་འཁྱམ་མ་ར་མ་ག་ཡར་འགྲོ་མར་འགྲོ་བྱེད་དགོས་རེད། ད་ཅོ་ཅོ་གི་མིག་ལྟ་ནི་རོགས་པ་བྱེད་དེ་དཔེ་ཡག་པོ་བྱུང་སོང་། ང་ཚོ་བོད་པ་དེ་ཚོ་ལ་ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་ད་མི་སྐྱོ་པོ་སྐྱོ་པོ་འདི་ཡོད་རེད་བ། ད་སྐྱོ་པོ་སྐྱོ་པོ་དེ་སློབ་གྲྭ་ལ་ཅིག་བཏང་ཐུབ་ཡོད་མ་རེད། ཨ་ནི་ང་ཚོ་ཕྲུ་གུ་གི་ཕྲུ་གུ་བླ་མ་གི་དེ་རོགས་པ་བྱེད་ཀྱི་ཡོད་རེད། སྤུ་གུ་ཚང་མ་ལ་དེ་སློབ་གྲྭ་ལ་སྦྱིན་བདག་བྱས་ནས་སློབ་གྲྭ་བཏང་གི་ཡོད་རེད། སྤུ་གུ་པུ་ར་ལ་རོགས་པ་བྱེད་ཀྱི་ཡོད་རེད་ལ། ཨ་ནི་ང་ཚོ་དེ་པུ་ར་སྐྱོ་པོ་སྐྱོ་པོ་རེད། སྤུ་གུ་འདི་སློབ་གྲྭ་བཏང་མ་ཐུབ་ཚེ་སློབ་གྲྭ་འགྲོ་རུ་མ་ཐུབ་ཚེ་ཨ་ནི་བླ་མ་ཕྲུ་གུ་གཅིག་གིས་རོགས་པ་བྱེད་ཀྱི་ཡོད་རེད་ལ། ཨ་ནི་དེ་བུ་སེ་ང་ལ་སློབ་གྲྭ་བཏང་རོགས་བྱེད་ཀྱི་ཡོད་རེད་ལ། རོགས་པ་བྱེད་ཀྱི་ཡོད་རེད་ལ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ།